ད་རིང་གི་འདི་འཁྲབ་སྟོན་པ་གནང་མཁན་རང་གཞུང་ཟློས་གར་ཚོགས་པའི་དབུ་འཛིན་མཇལ་དར་བཞེས་ག་ཆིབས་གནང་རོགས་གནང་། དབུ་འཛིན་ཡང་རྒན་ལགས་འོང་། རྒན་ལགས་ཕེབས་རོགས། དབུ་འཛིན་ཚང་། སུ་ཇཱ་བོད་ཀྱི་སློབ་གྲྭའི་དགེ་རྒན་ཡིན་ན་དབུ་འཛིན་ཕེབས་རོགས་གནང་། གདན་ས་རུམ་བཏེག་གི་ཟློས་གར་བདེ་སྐྱིད་ཡམ་རི་ཚོགས་པའི་དབུ་འཛིན་རྒན་ལགས་ཕེབས་རོགས་གནང་། ད་རིང་འདི་གནས་ཁྱད་པར་ཅན་རྡོ་རྗེ་གདན། དུས་ཚོད་ཁྱད་པར་ཅན་ཆོ་འཕྲུལ་ཟླ་བའི་དུས་བཟང་འདི་ལ་ཡང་། མཉམ་མེད་དྭགས་པོ་བཀའ་བརྒྱུད་ཀྱི་སྨོན་ལམ་ཆེན་མོ་དབུ་ཚུགས་བཞིན་པའི་གནས་སྐབས་འདི་ལ། སྔར་གྱི་ལམ་སྲོལ་ནང་བཞིན། སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐྱེས་རབས་འཁྲབ་སྟོན་ཞུ་ཡག་གི་སྐལ་བ་བཟང་པོ་བྱུང་བ་དེ་ལ་ཡང་ང་རང་ངོས་ནས་རྗེས་སུ་ཡི་རང་དང་། འཁྲབ་སྟོན་པ་ལྷན་རྒྱས་ཚང་མ་ལོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་བ་ཡིན། དངོས་གནས་བྱས་པ་ཡིན་ན། རྒྱལ་དབང་བདུན་པ་ཆོས་གྲགས་རྒྱ་མཚོའི་སྐབས་ཀྱི་སྒར་ཆེན་སྨོན་ལམ་ཆེན་མོའི་སྐབས་ལ་སྔ་དྲོའི་ཆ་ལ་ཡང་སྨོན་ལམ་གྱི་ཆོ་ག་ཡན་ལག་20་པ་གསུངས། ཕྱི་དྲོའི་ཆ་ལ་ཡང་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐྱེས་རབས་འཁྲབ་སྟོན་བྱེད་ཡག་གི་ལམ་སྲོལ་ཡོད་པ་ཡིན་པ་རེད། ཡིན་ན་ཡང་བཀའ་བརྒྱུད་སྨོན་ལམ་རིང་ལ་ཡང་དགོང་དག་རྟག་པར་རེ་ཞིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་སྐྱེས་རབས་འཁྲབ་སྟོན་ཞུ་ཡག་གི་དུས་ཚོད་ཀྱི་ཁོམ་ལྕོགས་དང་གྲ་སྒྲིག་ཞུ་ཐུབ་ཀྱི་མེད་པ་ཡིན་དུས་ཙང་ནས། ཐེངས་གཅིག་གོ་སྒྲིག་ཞུས་པ་ཡིན་ན་དེས་ཆོག་པ་བྱས་པ་རེད་པ་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་མ་འོངས་པ་ལ་ཡང་འདི་འདྲས་ཀྱི་ག་རེ་ཞུ་དགོས་རེད་ད། ལམ་སྲོལ་བཟང་པོ་རྒྱུན་འཁྱོངས་ཡོང་ཐུབ་པའི་རེ་བ་ཞུ་གི་ཡོད། ག་རེ་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཆོས་བསྟན་པའི་གནས་སྐབས་སུ་ཞལ་ནས་གསུངས་པ་གཅིག་པུ་མ་ཡིན་པ། ད་སྐུ་ཡི་རྣམ་འགྱུར་དང་། ད་ག་ནང་བཞིན་གྱི་ཐུགས་ཀྱི་དགོངས་པ་གཏད་ཕྱོགས་དེ་འདྲས་ཀྱི་ཐོག་ནས་དེ་སེམས་ཅན་དཔག་ཏུ་མེད་པའི་སྨིན་གྲོལ་གྱི་ལམ་ལ་འགོད་ནུས་ཀྱི་ཡོད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྣམ་ཐར་ང་ཚོའི་མིག་ལམ་ལ་ཡང་དངོས་སུ་འདོད་པའི་གར་སུ་གྱུར་ནས། ཨ་ནི་ང་ཚོ་སེམས་ཀྱི་ངོས་ལ་ཡང་བག་ཆགས་ཟབ་མོ་འཇོག་ཐུབ་པ་བྱས་པ་ཡིན་མིན་ན། ད་དེ་དགོས་པ་ཁྱད་པར་ཅན་ཞིག་དང་། ཨ་ནི་ཕན་འབྲས་ཁྱད་པར་ཅན་ཞིག་ཡོང་གི་རེད་བསམ་དྲན་བསྡད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་དེ་རིང་འདིར་ཕེབས་པའི་རྣམ་པ་ལྷན་རྒྱས་ཚང་མ་ལོ་རྒྱུད་ལ་ཡ་ཅིག་ལྟད་མོའི་འདུ་ཤེས་ཙམ་མ་ཡིན་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ད་ག་ནང་བཞིན་སྐྱེས་བུ་དམ་པ་གོང་མ་ཚོའི་རྣམ་པར་ཐར་པའི་ས་བོན་ཙམ་རྒྱུད་ལ་བཞག་ཐུབ་པའི་སྨོན་ལམ་ཞུ་བསྡད་ཀྱི་ཡོད། ད་རེས་ཟློས་གར་འཁྲབ་སྟོན་འདི་ཞུས་པའི་གནས་སྐབས་ལ་ཡང་མི་མང་པོ་ཅིག་གིས་དངོས་ཤུགས་བརྒྱུད་གསུམ་ནས་ཕྱག་རོགས་གནང་ཡོད་རེད། ཐ་ན་ང་ཚོ་ཅིག་སྡིངས་ཆའི་ཐོག་ལ་ཡང་ཡོད་བསྡད་པའི་ཀ་ཆེན་བཞི། ད་མཚོན་བྱེད་ཀྱི་སྲོག་ཆགས་བཞི་པོ་འདི་དང་ཨ་ནི་ཀ་བ་བཞི་པོ་འདི་ལྟ་བུར་ཆ་བཞག་པ་ཡིན་ན་ཡང་མི་མང་པོ་ཅིག་གིས་ཉིན་མཚན་བསྟུད་ནས་ཕྱག་ལས་གནང་བ་ཡིན་ཙང་། དེ་འདྲ་ལ་བརྟེན་བྱས་ང་ཚོས་ད་ལྟ་ཅིག་མཐོང་ཡ་ཡོད་བསྡད་པ་རུ་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་བོད་གཞུང་ཟློས་གར་ཚོགས་པའི་ངོས་ནས་ཡིན་ཡང་སྔ་ཕྱི་བར་གསུམ་དུ་ང་རང་ངོས་ནས་བཀོད་མངགས་ཞུས་བཞག་པ་དེ་གི་དེ་གཡོ་ཟོལ་མེད་པ་བྱས་བྱས་སྒྲུབ་གནང་བ་དང་། ལྷག་པར་དུ་ད་རེས་གྲུབ་ཆེན་ཀརྨ་པཀྵིའི་རྣམ་ཐར་འདི་ལ་ཡིན་ན་ཡང་ཁོ་རང་ཚོས་ ལུས་ངག་ཡིད་གསུམ་གྱི་འབད་པ་ཤུགས་ཆེན་པོ་བསྐྱོན་གནང་བ་ཡིན་དུས་ཙང་ནས་དེ་ལ་ཡིན་པ་ཡིན་ནའི་དམིགས་བསལ་ཐུགས་རྗེ་ཆེ་ཞུ་སྙིང་འདོད་སོང་། ཨ་ནི་ང་ཚོ་ཅིག་སུ་ཇཱ་བོད་ཁྱིམ་སློབ་གྲྭའི་སློབ་མ་ཚོ་དང་དགེ་རྒན་ཚོ་ཆ་བཞག་པ་ཡིན་ན་ཡང་ང་ཚོ་ཅིག་ཡུན་རིང་པོ་ལ་ཡང་འབྲེལ་བ་ཡོད་བསྡད་པ་དང་བརྩེ་དུང་བཟང་པོ་ཡོད་བསྡད་པ་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་གནའ་བོའི་ཤེས་རིག་དང་འབྲེལ་བའི་ཅིག་གླུ་དབྱངས་དེ་ང་ཚོའི་རྣ་ལམ་དུ་ཐོས་པར་བྱས་ནས། ཨ་ནི་ང་ཚོས་ཅིག་ཕ་ཡུལ་བོད་གངས་ཅན་གྱི་ལྗོངས་ཡིད་ལ་ལྷང་ངེར་དྲན་པ་དང་། ཨ་ནི་ག་རེ་ཞུ་ད་ཕ་ཡུལ་གྱི་ཨ་ནི་ཅིག་ཕ་མ་སྤུན་མཆེད་ཚོ་ཡིན་ན་ཡང་ཡིད་ལ་ལྷང་ངེར་དྲན་དགོས་པ་རེད་པ། ད་དེ་འདྲ་ཅིག་ཡོང་ཡ་དེ་ཁོ་རང་ཚོས་ཀྱི་ག་རེ་ཞུ་སྒྱུ་རྩལ་དང་ནུས་སྟོབས་ལ་བརྟེན་ནས་བྱུང་བ་ཡིན་པ་རེད། དེ་ཡིན་དུས་ཙང་ཁོ་རང་ཚོ་ལ་ཡིན་ན་ཡང་དམིགས་བསལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ནས་ད་ནང་བཞིན་ང་ཚོའི་གདན་ས་རུམ་བཏེག་གི་བདེ་སྐྱིད་ཡར་འཕེལ་ཚོགས་པ་ལྷ་མོའི་ཚོགས་པ་ཞིག་ཡོད་བསྡད་པ་དེ། རྒྱལ་དབང་སྐུ་ཕྲེང་16་པའི་སྐབས་ནས་ལྷ་མོ་ལ་ཡང་ཐུགས་ཁུར་ཅིག་ག་རེ་ཞུ་ཐུགས་ལ་སྤྲོ་བ་ཆེན་པོ་ཡོད་པ་དང་། ཐུགས་ཁུར་ཆེན་པོ་བཞེས་བྱས་བཙུགས་གནང་བ་ཅིག་ཡིན་པ་རེད། ད་དེ་མུ་མཐུད་ནས་འཛིན་སྐྱོང་སྤེལ་གསུམ་བྱ་དེ་གལ་ཆེན་པོ་ཡིན་པ་ཅིག་བླ་མ་གོང་མའི་དགོངས་པའི་ཆ་ཤས་ཅིག་བསྐང་ཐུབ་པའི་དམིགས་ཡུལ་རུ་བཅངས་བྱས། ད་རིང་འདིར་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ཚོ་འཁྲབ་སྟོན་ཞུ་ག་ཡོང་དགོས་ཡོད་ཟེར་བྱས་ངས་མར་བཀའ་བཟོ་ཞིག་བཏང་བྱས། ཨ་ནི་ཁོ་རང་ཚོས་དེ་ཏོག་ཙམ་ག་རེ་ཞུ་དངངས་འཚབ་རུ་ཞིག་དེ་བྱུང་། གང་ལྟར་ཡང་ཁོ་རང་ཚོ་ངོས་ནས་ནི་ཡང་ཧ་ཅང་གི་ག་རེ་ཞུ་དོ་སྣང་ཐུགས་སྣང་ཤུགས་ཆེན་པོ་ཞིག་གནང་། ད་ག་ནང་བཞིན་དད་འདུན་མོས་པ་ཆེན་པོའི་ཐོག་ནས་དེ་འཁྲབ་སྟོན་བྱས་པ་དེ་ལ་ཡིན་ན་ཡང་ཨ་ནི་ག་རེ་ཞུ་ང་རང་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ལ་ཡང་ལྷ་མོའི་ཚོགས་པ་འདི་གོང་ནས་གོང་འཕེལ་དུ་ཡར་རྒྱས་འགྲོ་ཡ་དང་། ཨ་ནི་ཅིག་བླ་མའི་བཞེད་དགོངས་གང་ཆ་ཤས་ཅིག་ལ་འགྱུར་ཐུབ་པའི་སྨོན་ལམ་ཞུ་བསྡད་ཡོད། ད་མདོར་ན། ད་རེས་ཀྱི་འཁྲབ་སྟོན་འདི་ཆོས་ཕྱོགས་དང་འབྲེལ་བའི་འཁྲབ་སྟོན་ཅིག་རེད་མ་གཏོགས་པའི་འཇིག་རྟེན་གྱི་ཨ་ནི་དགའ་དགའ་སྤྲོ་སྤྲོ་བྱ་རུ་དེ་འདྲས་ཀྱི་འཁྲབ་སྟོན་ཙམ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེ་འདྲ་བའི་ཅིག་ཆོས་དང་འབྲེལ་བའི་འཁྲབ་སྟོན་འདི་བགྱིས་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་ཅི་དང་ཅི་ཡོད་པ་ཡིན་ན་ཡང་དེ་ཚོས་ང་རང་ཚོ་འདིར་འཛོམས་པའི་སྐྱེས་བུ་ཚང་མ་ལོག་གི་རྒྱུད་ལ་ཡ་ཨ་ནི་དཀར་པོ་དགེ་བའི་བག་ཆགས་བཟང་པོ་འཇོག་ཐུབ་པ་དང་། ད་ག་ནང་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་རིས་མེད་ཀྱི་བསྟན་པ་འཛིན་པའི་སྐྱེས་བུ་ཐམས་ཅད་སྐུ་ཚེ་བརྟན་མཛད་འཕྲིན་རྒྱས་པ་དང་། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གནམ་ལོ་གསར་དུ་ཚེས་པ་འདིའི་ནང་ལོགས་ལ་ཡ་ག་རེ་ཞུ་ཅིག་བར་ཆད་ཉེར་འཚེའི་རིགས་མཐའ་དག་ཞི་ནས་མཐུན་རྐྱེན་ལེགས་ཚོགས་གོང་ནས་གོང་འཕེལ་དུ་ཡོང་བ་དང་། ཡངས་པའི་རྒྱལ་ཁམས་ཀུན་ཏུ་ཆར་ཆུ་དུས་སུ་འབེབས་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ། ཐམས་ཅད་ཞི་བདེ་འཁོད་མཉམ་ཕན་ཚུན་ཕུ་ནུ་དང་མིང་སྲིང་ལྟ་བུའི་བརྩེ་བ་ཟབ་མོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་གནང་།